སྒྲུང་དེ་ག་འདྲ་ཅིག་རེད་ལབ་ཡིན་ན། བསྐལ་པ་སྔ་མོ་ཅིག་ལ་ཡ་ནི། ད་ཕལ་ཆེར་རྒྱ་ནག་ལ་བྱུང་མེད་འགྲོ་དེ་གནས་ཚུལ་དེ་གང་ལྟར་བྱས་ནས། བསམ་གཏན་པའི་སློབ་དཔོན་ཟེར་བ་རེད་པ། ད་རྒྱ་ནག་གི་ཛེན་གྱི་སློབ་དཔོན་དེ་འདྲ་ཡིན་པ་འདྲ། ཛེན་གྱི་སློབ་དཔོན་ཞིག་ཡོད་པ་བྱས། ཨ་ནི་ཁོ་རང་ལ་ཡང་སློབ་མ་ཁ་ཤས་ཤིག་ཡོད་པ་བྱས། བསྐལ་པ་སྔ་མོ་ཡང་དེ་རྒྱ་ནག་གི་སློབ་དཔོན་དེ་ཚོའི་གི་ཡང་སོ་སོའི་གི་ཞལ་ལག་དེ་ཚོ་ཡང་ཅིག་སོ་སོའི་གི་བཏབ་ནས་ཟེར་བ་རེད་པས། འོ་ད་དེ་འདྲས་ཀྱི་ཅིག་འཚོ་བ་རང་སྐྱོང་བྱེད་ཡ་རེད་པ། དེ་འདྲས་ཀྱི་ལུགས་སྲོལ་ཡོད་རེད། དེ་འདྲས་ཡིན་དུས་ཙང་ནས། ཨ་ནི་ཐེངས་གཅིག་ལ་ཡ་ཨ་ནི་སློབ་དཔོན་དེ་གིས་ཁོ་རང་གི་སློབ་མ་དེ་ཚོ་ཁྲིད་བྱས། ཨ་ནི་དེ་འབྲུ་བཏབ་པ་རེད། འབྲུ་གི་ས་བོན་དེ་བཙུགས་པ་རེད། འབྲུ་མྱུག་འབྲུ་བཏབ་དུས་ཙང་ཁྱེད་རང་མ་རེད་ད། འབྲུ་མ་རེད་ད། འབྲས་བཏབ་པ་རེད། འབྲས་བཏབ་དུས་ཙང་ནི་ད་ཁྱེད་རང་ཚོ་མང་ཞིག་མཁྱེན་གྱི་རེད་པ། རྒྱ་གར་བལ་ཡུལ་དང་འབྲུག་ལ་ཡོད་མཁན་དེ་ཚོ་མཁྱེན་གྱི་རེད་པ། འབྲས་བཏབ་དུས་ཙང་ནས་ཨ་ནི་འབྲས་ཞིང་གི་ནང་ལོགས་ལ་པའི་དེ་གི་འབྲས་མྱུག་དེ་རེ་རེ་བཞིན་དུ་བཏབ་དགོས་འདུག་དེ་འདྲ་བཙུགས་དགོས་འདུག་ས་ལ་ཡར་མར་བཙུགས་བྱས། དེ་བཙུགས་དུས་ཙང་ནས་ཁོ་རང་དེ་སྨྱུ་གུ་དེ་དྲང་པོ་བྱས་ནས་བཙུགས་དགོས་འདུག་དྲང་པོ་བྱས། ཨ་ནི་ད་ག་ནང་བཞིན་གྱི་ཁོ་ཚོའི་གི་ལའིན་ཟེར་བ་རེད་པ། དེ་གྲལ་འགྲིག་པོ་བྱས་ནས། གྲལ་དེ་འགྲིག་པོ་བྱས་ནས་ཕར་བལྟས་ཡོང་དུས་ཙང་ཐིག་བརྒྱབ་བཞག་པ་ནང་བཞིན་ཅིག་བཙུགས་དགོས་འདུག་ད་ཡིན་ནའི་ཁོང་གི་སློབ་མ་དེ་ཚོས་ཀྱི་འབྲས་ཀྱི་སྨྱུ་གུ་བཙུགས་ཡོང་དུས་ཙང་ནས་ཨ་ཀྱོག་བ་ཀྱོག་ཆགས་སོང་ཟེར། ཐིག་བརྒྱབ་བཞག་པ་ནང་བཞིན་མེད་པ་བྱས་བྱས། ཁ་ཤས་མདུན་ཁ་ཤས་རྒྱབ་བྱས་ནས་ཨ་ནི་ཀྱག་ཀྱོག་ཆགས་སོང་། ཡིན་ན་ཡང་ད་ཁོ་ཚོའི་གི་སློབ་དཔོན་དེ་བཙུགས་བཞག་པ་དེ་ཚོ་ལ་བལྟས་ཡོང་དུས་ཙང་ནས་ཨ་ནི་རྦད་དེ་ཐིག་བརྒྱབ་བཞག་པ་ནང་བཞིན་བྱས་བྱས། ཨ་ནི་གྲལ་འགྲིག་པོ་ཞེ་པོ་ཅིག་ཁོང་གིས་བཙུགས་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཁོང་གི་སློབ་མ་དེ་ཚོ་ཅིག་ག་རེ་ཟེར། ཁོ་ཚོས་ཐེ་ཚོམ་ཟ་བྱས། ཨ་ནི་ཁོ་རང་གི་སློབ་དཔོན་དེ་ལ་ཡང་བཀའ་འདྲི་ཞུས་པ་རེད། ཨ་ནི་རྒན་ལགས་ཁྱེད་ཀྱིས་འདི་འབྲས་མྱུག་འདི་བཙུགས་དུས་ཙང་ནས་དཔེ་གྲལ་འགྲིག་པོ་ཞེ་པོ་ཅིག་བྱས། ཨ་ནི་དྲང་པོ་ཞེ་པོ་ཅིག་བཙུགས། དྲང་པོ་ཞེ་པོ་ཅིག་ཡོང་གི་འདུག་ག་ང་ཚོས་བཙུགས་དུས་དེ་འདྲ་ཡོང་གི་མི་འདུག་ག་རེ་ཡིན་ན་བཀའ་འདྲི་ཞུས་པ་རེད། དེ་ལ་ཡང་སློབ་དཔོན་དེ་གིས་ཨ་ནི་ཏོག་ཙམ་བཞད་མོ་ཤོར་གི་ཤོར་གི་ལ་ཡ། ཨ་ནི་ཁོང་གིས་སློབ་མ་དེ་ཚོ་ག་རེ་གསུངས་པ་རེད་ཟེར་ན། ད་འདི་དེ་ལས་སླ་པོ་ཞེ་པོ་རེད། ཁྱེད་རང་ཚོས་ཀྱི་འབྲས་མྱུག་བཙུགས་པའི་སྐབས་ལ་ཡ། མིག་གིས་དངོས་པོ་གཅིག་ལ་ལྡིར་ནས་ཟེར་བ་རེད། མིག་དངོས་པོ་གཅིག་ལ་ཡ་དཔེ་དེ་མིག་གིས་ལྡིར་ནས། ཨ་ནི་དེ་ལ་ལྟ་གི་ལྟ་གི་དངོས་པོ་དེ་ལ་ག་རེ་ཟེར་རེད། ད་ཅིག་མིག་དེ་ཕར་འབེན་འདྲ་པོ་དེ་དེ་ལ་གཏད་བྱས་བཙུགས་བྱས། དེ་ནས་འོ་ད་ག་རེ་ཟེར། དངོས་པོ་དེ་གི་ག་རེ་ཟེར་ད། སོ་སོའི་མིག་ལྡིར་ས་འདྲ་པོ་དེ། དེ་ག་པར་ཡོད་འདུག་དེ་གི་ཨ་ནི་ག་རེ་ཟེར་ལ། ག་རེ་ཟེར་ད་ཅིག་གྲངས་ཟེར་ན་འདྲ་འདུག་དེ་གི་ཕྱོགས་དེ་ནས་མར་འགོ་བཙུགས་བྱས། ཨ་ནི་ཁོ་མར་ག་རེ་ལྗང་མྱུག་དེ་བཙུགས་བཞག་ན་འགྲིག་གི་རེད་ཟེར་ལ། དེ་ནས་ཁོ་ཚོའི་སློབ་མ་དེ་ཚོས་འོ་ཡ། དེ་ནས་འོ་ལགས་སོ་ཞུས་བྱས། ཨ་ནི་ཁོ་ཚོས་མུ་མཐུད་བཙུགས་པ་རེད། མུ་མཐུད་བཙུགས་དུས་ཙང་ད་ཁོ་ཚོར་རྙོག་དྲ་ཅིག་ག་རེ་བྱུང་བ་རེད་ཟེར་ན། ཁོ་ཚོའི་གི་ད་ད་གིན་དེ་ཨ་ཀྱོག་བ་ཀྱོག་ཆགས་སོང་བ། ད་ད་རེས་དེ་ག་རེ་ཆགས་རེད་ཟེར་ན། ད་རེས་དེ་ཁོ་ཚོས་བཙུགས་ཡོང་དུས་ཙང་ནས་ཨ་ནི་སྨྱུ་གུ་འབྲས་ཀྱི་སྨྱུ་གུ་དེ་བཙུགས་ཡོང་དུས་ཁོ་ཚོས་འདུག་བྱས་བྱས་དེ་ག་རེ་ཟེར་རེད། རི་མོ་དེ་དྲང་པོ་ཡོད་པ་ཅིག་ལ་ཡང་དེ་ཆགས་རེད། ག་རེ་ཟེར་རེད། ད་ཅིག་ཏོག་ཙམ་ཅིག་དྲང་པོ་ཟེར་མི་འདུག་ཐད་ཀ་ཐད་ཀ་མ་ཡིན་པ་བྱས། ད་ཁོ་དེ་ཅིག་འབུར་ཡོད་པ་འདྲ་པོ་ཅིག་དེ་འདྲ་ཆགས་རེད། སྒོར་སྒོར་འདྲ་པོ་ཅིག་ཆགས་སོང་། སྒོར་སྒོར་འདྲ་པོ་ཅིག་ཆགས་སོང་། ད་སྒོར་སྒོར་འདྲ་པོ་ཆགས་སོང་དུས་ཙང་ནས། ཨ་ནི་དེ་ཁོང་གི་སློབ་དཔོན་དེ་གིས་ཨ་ནི་དེ་གཟིགས་བྱས། ཨ་ནི་ཁྱེད་རང་ཚོ་དེ་འདི་འདྲའི་ག་རེ་ཆགས་པ་རེད། མ་གཞི་ཁྱེད་རང་ཚོས་མིག་གང་ལ་གཏད་པ་ཡིན་གསུངས་འདུག་ག་མིག་གང་ལ་གཏད་པ་ཡིན་ལབ་དུས་ཙང་ན་ད་ཁོ་ཚོའི་སློབ་མ་ཚོས་ལབ་འདུག་ག་ཨོ་ང་ཚོས་ཀྱི་ད་གིན་རྒན་ལགས་ཁྱེད་ཀྱིས་དེ་ནས་མི་ཅིག་དངོས་པོ་གཅིག་ལ་ཡ་བལྟས་ནས་ཨ་ནི་དེའི་གི་ཕྱོགས་དེ་ནས་མར་འགོ་བཙུགས་བྱས་ཨ་ནི་འབྲས་མྱུག་བཙུགས་གསུངས་སོང་ཨ། དེ་ནས་ཕ་གིར་གླང་གོག་ཞིག་འདུག་གླང་གོག་ཅིག་ཕ་གིར་བསྡད་འདུག་བྱས་ཙང་ང་ཚོས་གླང་གོག་དེ་ལ་བལྟས་ནས་ཨ་ནི་ག་རེ་ཟེར་འབྲས་མྱུག་དེ་བཙུགས་པ་ཡིན་ཟེར། ད་དེ་དུས་ཙང་ན་སློབ་དཔོན་དེ་གིས་ཨ་ནི་ཁོང་གི་སློབ་མ་དེ་གསུངས་འདུག་ཨ་ཁྱེད་རང་ཚོ་མ་ཤེས་མ་ཤེས་རེད། ཨ་ནི་གླང་གོག་དེ་ཨ་ནི་ཁོ་འགྲོ་གི་རེད་པ། ཁོ་ཕ་གིར་བསྡད་བསྡད་ཀྱི་མ་རེད་པ། ཁོ་གླང་གོག་ཕར་འགྲོ་ཚུར་འགྲོ་བྱེད་ཀྱི་རེད་པ། གླང་གོག་ཕར་འགྲོ་ཚུར་འགྲོ་བྱེད་དུས་ཙང་ནས་ཁོ་ཚོས་གླང་གོག་ད་ལྟ་ཕ་གིར་ཡོད་པ་ཡིན་ན་ད་དེ་ནང་བཞིན་བཙུགས་ཡང་དེ་ཁོ་ཕར་ཕྱོགས་དེར་འགྲོ་དུས་ཙང་ཡང་དེ་རི་མོ་དེ་ཁོ་ག་རེ་ཟེར་འགུལ་སྐྱོད་རྒྱག་འགྲོ་རོ། རི་མོ་དེ་གླང་གོག་གི་རྗེས་ལ་ཕྱིན་རྗེས་ཨ་ནི་ཁོ་ག་རེ་ཟེར་རི་མོ་དེ་ཁྱད་མཚར་པོ་ཞིག་ཆགས་ཡོང་རོ། དེ་འདྲ་བརྟན་པོ་མེད་པ་ཆགས་འགྲོ་རེད། དེ་ནས་ཡིན་དུས་ཙང་ནས་དེ་ནི་ཁྱེད་རང་ཚོ་ཀྱག་གི་ཀྱོག་གི་འདི་འདྲ་ཆགས་སོང་རེད། དེ་ཡིན་དུས་ཙང་ནས་ད་ཁྱེད་རང་ཚོས་མིག་ལྟ་ས་དེ་དངོས་པོ་བརྟན་པོ་ཅིག་ལ་མིག་བལྟས་ནས་དེ་ནས་ག་རེ་ཟེར་རེད་ད། དེ་གི་ཚད་ལེན་དགོས་རེད་གསུངས་འདུག་བ། དེ་ནས་མཐའ་མ་མཐའ་མ་དེར་ཁོ་ཚོས་མགོ་ཚོས་ཅིག་དེ་ནས་ཕར་ཕྱོགས་དེ་ལ་ཡ་ཤིང་སྡོང་ཆེན་པོ་ཅིག་ཞིང་ཁའི་འཁྲིས་དེར་ཤིང་སྡོང་ཆེན་པོ་ཅིག་ཡོད་རེད། འོ་ད་ཤིང་སྡོང་ཆེན་པོ་དེ་ལ་ཡ་བལྟས་བྱས་དེ་ལ་ཚད་ལེན་ནས་དེ་ནས་ཁོ་ཚོས་ཀྱི་ག་རེ་འབྲས་བཙུགས་པ་རེད། འབྲས་བཙུགས་དུས་ཙང་ཨ་ནི་གཞི་ནས་འབྲས་ཀྱི་ཞིང་ཁ་དེ་དཔེ་དྲང་པོ་ཅིག་དང་ཐད་ཀར་འདྲ་པོ་ཅིག་དེ་འདྲ་བཙུགས་ཐུབ་པ་རེད་ཟེར་གོ། འོ་ད་དེའི་བཟོ་འདྲ་བྱས་བྱས་ང་ཚོའི་དམིགས་ཡུལ་དེ་བརྟན་པོ་ཅིག་དགོས་རེད་མ་གཏོགས་ཅིག་དམིགས་ཡུལ་བརྟན་པོ་མེད་པ་བྱས། དང་པོ་དམིགས་ཡུལ་གསལ་པོ་དགོས་རེད། དམིགས་ཡུལ་གསལ་པོ་ཡོད་པ་ཙམ་དུ་མ་ཟད་པའི་དམིགས་ཡུལ་བརྟན་པོ་དགོས་རེད། དམིགས་ཡུལ་བརྟན་པོ་མེད་པ་ཡིན་ན་དེ་ནི་ག་རེ་ཞུ་རེད་ཅིག་མཚམས་མཚམས་ནས་ཅིག་དགེ་བ་འཕེལ་གྱི་ཡོད་པའི་བཟོ་འདྲ། མཚམས་མཚམས་ནས་ཡང་དགེ་བ་འཕེལ་གྱི་མེད་པའི་བཟོ་འདྲ། ད་འདི་གནས་ཚུལ་མང་པོ་ཞིག་ཡོང་གི་རེད་པ། དེ་རེད། ད་དེ་ནས་དེ་དམིགས་ཡུལ་བརྟན་པོ་དེ་འདྲ་ཅིག་དགོས་རེད། ད་གཉིས་པ་དེ་ག་རེ་ལྷག་བསམ་གཙང་མ་ཟེར་དགོས་རེད། ལྷག་བསམ་གཙང་མ་ཟེར་དེ་ག་རེ་ཟེར་ན། ང་ཚོའི་གི་མི་གཞན་དག་ལ་ཡང་གཞན་ཕན་སྒྲུབ་པའི་སྐབས་ལ་ཡང་སོ་སོའི་གི་སྒེར་དོན་དང་མ་འབྲེལ་བ། གཞན་ལ་ཡང་ཕན་ཐོགས་སྒྲུབ་ཡག་དེ་སོ་སོ་སྒེར་གྱི་དོན་དག་དང་འབྲེལ་བ་ར་བ་ཆགས་པ་ཡིན་པ་ཡིན་ན། ད་དེ་ལྷག་བསམ་གཙང་མ་ཆགས་ཐུབ་མ་རེད། 100%་མི་གཞན་དག་དེའི་ཆེད་དུ་དམིགས་པ་ཅིག་དེ་འདྲ་ཅིག་དགོས་རེད། དེ་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་ལྷག་བསམ་གཙང་མ་ཟེར་ཡག་དེ་ཡོང་གི་རེད། སོ་སོའི་གི་སྒེར་དོན་ཅུང་ཟད་དང་འབྲེལ་སོང་ན་གཙང་མ་ཟེར་ཡག་དེ་ཡོང་ཡ། ད་ག་ནང་བཞིན་མི་ཕ་རོལ་པོ་དེ་ལ་དངོས་གནས་དྲང་གནས་ཅིག་གི་ཕན་ཐོགས་ཅིག་ཨེ་ཡོང་ན་བསམ་པ་ར་བ་དེ་འདྲ་ཅིག་གི་ཀུན་སློང་ཅིག་ཡོད་དགོས་རེད། ད་ཡིན་ན་ཡང་ང་ཚོ་ལ་ད་ལྟ་ལམ་སང་ཅིག་ལྷག་བསམ་གཙང་མ་དེ་འདྲ་ཅིག་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད་པ། སྒེར་དོན་རྩ་ནས་དང་མ་འདྲེས་པའི་སོ་སོ་སྒེར་གྱི་དོན་དག་རྩ་བ་ཉིད་ནས་མ་འདྲེས་པ། 100%་མི་གཞན་དག་གི་ཆེད་དུ་བསམ་བློ་བཏང་ཐུབ་རེད་པས་ལབ་ཡིན་ཏོག་ཙམ་དཀའ་ལས་ཁག་ཡིན་ན་ཡང་ག་ཚོད་ཐུབ་ཐུབ་བྱེད་དགོས་ཡ་རེད། གལ་ཆེན་པོ་ཆགས་འདུག་ད་ཐ་ན་ཡང་དཔེར་ན་50%་ཙམ་ཅིག་མི་གཞན་དག་དེའི་ཆེད་དུ་བསམ་བློ་བཏང་ཐུབ་པ་ཅིག་བྱེད་དགོས། དཔེར་ན་སོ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 ་ལས་ད་50%་ཙམ་བཞག་ག་བྱེད་རེད་པ། ཨ་ནི་ཅིག་མི་གཞན་དག་དེ་ལ་50%་ཙམ་བསམ་བློ་བཏང་ནས་དེ་འདྲ་ཅིག་བྱེད་མ་ཐུབ་ན་ད་ལྷག་བསམ་ཟེར་ཡ་དེ་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད་པ། ད་གང་ལྟར་ལྷག་བསམ་ཟེར་ཡ་དེ་ད་མདོར་ན་གཞན་ལ་ལྷག་བསམ་ཟེར་ཡ་དེ་སོ་སོ་ལས་ཏོག་ཙམ་ཅིག་མི་གཞན་དག་དེ་ཅིག་ལྷག་པ་འདྲ་པོ་ཅིག་དང་གལ་ཆེ་འདྲ་པོ་ཅིག་དེ་འདྲ་ཅིག་བསམ་བློ་གཏོང་དགོས་རེད། མི་གཞན་དག་དོན་དག་དེ་སོ་སོའི་དོན་དག་དེ་ལས་གལ་ཆེ་འདྲ་པོ་ཅིག་ཏོག་ཙམ་ཅིག་དཔེར་ན་1%་མ་གཏོགས་མེད་པ་ཡིན་ན་དེ་ལས་མི་གཞན་དག་དོན་དག་དེ་གལ་ཆེ་འདྲ་པོ་བསམ་བློ་བཏང་ཐུབ་དགོས། ད་དེ་ནས་དེ་རྒྱུའི་ཀུན་སློང་དེ་ཆགས། ད་དེ་ནས་བྱ་བ་དེ་སྒྲུབ་པའི་སྐབས་ལ་ཡང་དགེ་བའི་བྱ་བ་དེ་སྒྲུབ་པའི་སྐབས་ལ་ཡང་དགེ་བའི་བྱ་བ་དེ་སྒྲུབ་པའི་སྐབས་ལ་སོ་སོ་ལ་ཡང་ནན་ཏན་ག་ཚོད་ཡོད་པ། ད་ག་ནང་བཞིན་དགེ་བའི་བྱ་བ་དེ་སྒྲུབ་པའི་སྐབས་ལ་ཅིག་སོ་སོའི་གི་ལས་ཀ་ཞིབ་ཕྲ་ག་ཚོད་བྱེད་ཀྱི་ཡོད་པ། དོ་སྣང་ག་ཚོད་བྱེད་ཀྱི་ཡོད་མེད་ཟེར་ཡ་དེ་ག་པར་ཐུག་ཡོད་རེད་ཟེར་ན་དུས་ཀྱི་ཀུན་སློང་དང་། བྱ་བ་སྒྲུབ་བཞིན་པའི་གནས་སྐབས་ཀྱི་བསམ་བློ་གཏོང་སྟངས་དེ་ལ་རག་ལས་ཏེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བྱ་བ་སྒྲུབ་པའི་གི་དགེ་བའི་བྱ་བ་སྒྲུབ་པའི་མདོར་ན་དོན་དག་རྡོག་རྡོག་བཤད་ན་དགེ་བའི་བྱ་བ་དེ་སྤུས་ཚད་ག་ཚད་ཅིག་ཡོང་མ་ཡོང་ཟེར་ཡ་དེ་གནད་འགག་གཙོ་བོ་དེ་ཀུན་སློང་ལ་ཐུག་འདུག་པ་རེད། ཀུན་སློང་དེ་ལ་ད་རྒྱུའི་ཀུན་སློང་དུས་ཀྱི་ཀུན་སློང་གཉིས་ཡོད་རེད་པ། ད་དེ་འདྲའི་གི་དབྱེ་བ་ཕྱེ་མ་དགོས་པ་བྱས། མདོར་ན་གནད་འགག་དེ་ཀུན་སློང་དེ་ལ་རག་ལས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བླ་མ་གོང་མ་རྣམས་ཀྱིས་ཆོས་འཆད་ཉན་བྱས་པའི་སྐབས་ལ་ཡང་ག་དུས་ཡིན་ན་ཡང་། ག་རེ་ཟ། བླ་མ་གོང་མ་རྣམས་ཀྱིས་ག་དུས་ཡིན་ན་ཡང་ད་ཀུན་སློང་ཟེར་ཡ་དེ་གལ་ཆེན་པོ་རེད་གསུངས་འདུག་བ། དཔེར་ན་ཆོས་འཆད་ཉན་བྱེད་པའི་སྐབས་ལ་ཡིན་ན་ཡང་འདྲ། ཡང་ན་ཁ་ཏོན་བཟླས་བརྗོད་བྱེད་པའི་སྐབས་ལ་ཡིན་ན་ཡང་འདྲ། ག་དུས་ཡིན་ན་ཡང་ཀུན་སློང་བཅོས་དགོས་རེད་གསུངས། ཀུན་སློང་དེ་བཟོ་བཅོས་རྒྱག་དགོས་རེད། བཅོས་དགོས་རེད་གསུང་དགོས་ཡག་གི་རྒྱུ་མཚན་དེ་རེད། ག་རེ་རེད་ཟེར་ན། དགེ་བའི་བྱ་བ་སྤུས་ཚད་དང་ལྡན་པ་ཅིག་དང་ཚད་དང་ལྡན་པ་ཅིག་ཡོང་མ་ཡོང་ཟེར་ཡ་དེ་ཀུན་སློང་དེ་ལ་རག་ལས་བསྡད་ཀྱི་ཡོད་པ་ཡིན་ཙང་། ད་ཀུན་སློང་དེ་གལ་ཆེན་པོ་རེད། མ་གསུང་རང་གསུང་ཆགས། ད་དེ་གི་དགེ་བའི་བྱ་བ་སྒྲུབ་པའི་སྤུས་ཚད་ཟེར་ན་ད་དེ་འདྲ་རེད། སྤུས་ཚད་སྐོར་བཤད་ན་དེ་འདྲ། ད་དེ་ནས་གྲངས་ཀ་ཟེར་ཡ་དེ་ག་འདྲ་རེད། ད་དེ་ང་ཚོ་ཤེས་དགོས་པ་དེ་གལ་ཆེན་པོ་རེད། ད་དགེ་བའི་བྱ་བ་དེ་དཔེ་རྒྱ་གང་ཆེ་བྱེད་དགོས་རེད། རླབས་གང་ཆེ་བྱེད་དགོས་རེད་ཟེར་ཡ་ཅིག་སྐད་ཆ་ཅིག་ཡོད་རེད་པ་ནམ་རྒྱུན། ད་ཡིན་ན་དགེ་བའི་བྱ་བ་དེ་རྒྱ་གང་ཆེ་རླབས་གང་ཆེ་གྲངས་གང་མང་བྱེད་དགོས་རེད་ཟེར་ཡ་གི་གོ་བ་དེ། དཔེར་ན་མི་གཅིག་གིས་ཉི་མ་རྟག་པར་རེ་བཞིན་ཚེ་ཐར་བཏང་ག་ཕྱིན། རེད་པ། ད་ཉི་མ་རྟག་པར་ཚེ་ཐར་བཏང་། དེ་ཡང་མི་ཚེ་གཅིག་ལ་ཉི་མ་གཅིག་ལ་བྱས་པ་ནང་བཞིན་ཅིག་བྱས་བསྡད་པ་ཡིན་ན། ད་དེ་ལ་ཡང་ཨ་ནི་དགེ་བའི་བྱ་བ་རླབས་ཆེན་བསྒྲུབས་པ་དང་དགེ་བའི་བྱ་བ་རྒྱ་ཆེན་པོ་བསྒྲུབས་པ་རེད་ལབ་ན་འགྲིག་གི་རེད་པས་ལབ་ཡིན་ན། ད་དེ་ཡང་མཐའ་གཅིག་ཏུ་ངེས་པ་ཡོད་མ། དེ་ལ་མཐའ་གཅིག་ཏུ་ངེས་པ་ཡོད་མ། རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ཟེར་ལབ་ཡིན་ན། དགེ་བ་རྒྱ་ཆེ་ཆུང་ཟེར་ཡ་དེ་དང་གྲངས་གང་མང་ཟེར་ཡ་དེ། ཕྱིའི་རྣམ་པ་ཙམ་ལ། ཕྱིའི་གི་ག་རེ་ཞུ་རེད། ད་ཅིག་རྣམ་པ་ཙམ་ལ་ཡང་ང་ཚོས་གོ་བ་ལེན་ཡ་ཡོད། གཙོ་བོ་དེ་ག་རེ་རེད་ཟེར་ལབ་ཡིན་ན། བྱ་བ་དེ་གི་དཔེར་ན་དགེ་བའི་བྱ་བ་དེ་གི་སྤུས་ཚད་ག་ཚད་བྱུང་། དེ་བྱེད་པའི་སྐབས་ལ་ཡང་སོ་སོའི་གི་དགེ་བའི་བྱ་བ་དེ་བྱེད་པའི་སྐབས་ལ་ཡང་སོ་སོའི་གི་དོ་སྣང་ག་ཚོད་བྱེད་ཀྱི་འདུག་དེ་ལ་ནན་ཏན་ག་ཚོད། སོ་སོའི་གི་གཟབ་ནན་ག་ཚོད་བྱེད་ཀྱི་འདུག་དགེ་བའི་བྱ་བ་དེ་སྒྲུབ་པ་ལ་བརྟེན་ནས་ཤུགས་རྐྱེན་དང་གྲུབ་འབྲས་ག་འདྲ་ཅིག་ཡོང་གི་འདུག་དེ་ཚོ་ལ་ལྟ་དགོས་རེད་མ་གཏོགས་པའི་གི། དེ་ཚོ་ལ་རྩ་ནས་མ་ལྟ་བྱས། ཚེ་ཐར་གཏོང་གང་ཐུབ་བྱས། ད་ནི་ཚེ་ཐར་ག་ཚད་མང་ན་དེ་ཚོད་ཅིག་ཡག་ག་ཡོད་བསམ་བསམ་རོགས་ཅིག་གྲངས་གང་མང་བྱས་པ་ཙམ་ཞིག་གིས་དགེ་བའི་བྱ་བ་རྒྱ་ཆེན་པོ་བསྒྲུབས་པ་དང་རླབས་ཆེན་པོ་ཡིན་པའི་ངེས་པ་ཡོད་མ་རེད། ལྷག་པར་དུ་ད་དེང་སང་བོད་འདྲ་པོ་ཅིག་ལ་མཚོན་པ་ཡིན་ན། གནས་ཚུལ་ག་འདྲ་ཅིག་ཡོང་བསྡད་ཡོད་རེད་ཟེར་ན། ད་དཔལ་འབྱོར་གྱི་གནས་སྟངས་རུ་ག་ལ་གང་འཚམ་ཡག་པོ་ཡོད་པ་ཡིན་དུས་ཙང་ནས། ད་མི་མང་པོ་ཅིག་ལ་པེ་ཤག་ཏོག་ཙམ་ཡོད་རེད་པ། པེ་ཤག་ཏོག་ཙམ་ཡོད་པ་ཡིན་དུས་ཙང་ད་པེ་ཤག་དེ་ཚོ་འགྲོ་གྲོན་བཏང་ནས། ད་མཆོད་རྫས་དཔེ་མེད་ཕོན་ཆེན་པོ་ཉོས། བསང་རྫས་ཕོན་ཆེན་པོ་ཉོས། ད་ནི་ཡང་མཚམས་ལ་ཅིག་མཚོ་དེ་འདྲ་ལ་མཚོ་རྫས་དེ་འདྲ་འདུག་ག་ཅིག་གི་ག་རེ་ཟ། གཏེར་བུམ་ཟེར་ཡ་འདྲ་པོ་དེ་ཅིག་འདྲ་མི་འདྲ་དེ་འདྲ་ག་རེ་དེ་འདྲ་གཡུག་ག་འདུག་ག་མཚོ་ལ་མཚོ་རྫས་ཟེར། ད་དེ་འདྲ་ཕོན་ཆེན་པོ་ཞེ་པོ་ཉོས་ནས་རེད་པ། ད་དཔེ་དེ་རྒྱ་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ག་ད་ག་ནང་བཞིན་དཔེར་ན་རླུང་རྟ་དར་ལྕོག་དེ་ཚོ་ཡིན་ན་ཡང་དཔེ་མི་སྲིད་པའི་ཧ་ལས་པ་མང་པོ་དེ་འདྲ་ཉོས་ནས་གཅིག་བཙུགས་ཡོང་དུས་ཙང་ནས། དེ་ནས་མཐའ་མ་མཐའ་མ་དེར་ག་རེ་ཆགས་ཡོང་གི་རེད་ཟེར་ན། ས་ཆ་དང་ཆུ་དང་ཚང་མ་ལ་བཙོག་པ་བཟོས། ཁོར་ཡུག་ཚང་མ་བཙོག་པ་བཟོས་ཤག་ཐ་ན་རི་དྭགས་དེ་འདྲས་ཨ་ནི་དར་ལྕོག་དེ་འདྲས་ལ་འཁོན་ནས་ཤི་འགྲོ་གི་རེད། དར་ལྕོག་མང་ཐག་ཆོད། ད་དེ་ཚོ་ལ་ཡང་ང་ཚོས་ཅིག་བསམ་བློ་ཅིག་གཏོང་དགོས་འདུག་ང་ཚོའི་གི་མེས་པོ་ཚོ་ལ་ད་ལྟ་ནང་བཞིན་དངུལ་མེད་པ་ཡིན་དུས་ཙང་ནས། ཨ་ནི་ཁོ་ཚོས་མཆོད་པ་རྒྱ་ཆེན་པོ་ང་ཚོས་བྱས་པ་ནང་བཞིན་བྱེད་ཐུབ་ཡོད་མ་རེད་པས་ལབ་ཡིན་ན། དེ་འདྲ་ཞིག་མ་རེད། གཙོ་བོ་དེ་གནད་འགག་ག་པར་ཐུག་འདུག་ཟེར་ན། ང་ཚོའི་གི་ཕ་མེས་ཚོ་ལ་དད་པ་དག་སྣང་དང་ཡིད་ཆེས། ཡིན་ན་ཡང་ང་ཚོ་ལ་ཁོ་ཚོ་ལ་ཡོད་པ་ནང་བཞིན་ཅིག་གི་དད་པ་དག་སྣང་དང་ཡིད་ཆེས་དེ་ཡོད་མ་རེད། ད་དེ་མེད་དུས་ཙང་ནས་ད་ད་ལྟ་ང་ཚོ་འུ་ཐུག་གི་ག་རེ་བྱས་འདུག་ཟེར། གྲངས་གང་མང་དང་ལྟོས་གང་ཆེ་བྱས་མ་གཏོགས་ད་ཐབས་ཤེས་གཞན་དག་གང་ཡང་ཡོད་མ་རེད། ད་གྲངས་མང་པོ་རུ་བྱས། རྒྱ་ཆེན་པོ་རུ་བྱས་པ་ཡིན་ན་ད་ཅིག་དགེ་བའི་བྱ་བ་ཆེན་པོ་རུ་ཅིག་བྱས་ན་ཤག་དེར། ད་དོན་དག་རྡོག་རྡོག་ཁོག་པ་སྟོང་པ་ཆགས་འདུག་ད་ནང་གི་སེམས་ལ་དད་པ་དང་ཡིད་ཆེས་དང་དག་སྣང་དང་དེ་ཚོ་ཆུང་རུ་ཕྱིན། ད་ཡིན་ནའི་ཕྱིའི་རྣམ་འགྱུར་ལ་སྤྲོས་པ་རྒྱས་རུ་ཕྱིན། གྲངས་ཀ་མང་རུ་ཕྱིན། ད་ཡིན་ན་གྲངས་ཀ་མང་རུ་ཕྱིན་པ་དང་སྤྲོས་པ་རྒྱས་རུ་ཕྱིན་པ་དེ་གིས་དངོས་གནས་དྲང་གནས་ཀྱི་ང་རང་ཚོའི་སེམས་ལ་འགྱུར་བ་བཏང་ཐུབ་ཡོད་རེད་པས་ཟེར་ན་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙང་དགེ་བ་རླབས་ཆེ་ཆུང་ཟེར་ཡ་དེ་དངུལ་གྱི་འགྲོ་སོང་ག་ཚོད་བཏང་མ་བཏང་ཅིག་ལ་རག་ལས་ཀྱི་ཡོད་མ་རེད། དགེ་བ་རླབས་ཆེ་ཆུང་ཟེར་ཡ་དེ་སོ་སོའི་སེམས་ཀྱི་འགྲོ་སོང་ག་ཚོད་བཏང་ཐུབ་ཡོད་མེད། སེམས་ཀྱི་བློས་གཏོང་ག་ཚོད་བྱེད་ཐུབ་ཡོད་མེད། སེམས་ཀྱི་ཐོག་ནས་ཨ་ནི་ད་ག་རེ་ཞུ། སྦྱིན་གཏོང་ག་རེ་ཞུ། ད་གཏོང་སེམས་ག་ཚོད་ཡོད་མེད་དེ་འདྲ་ཅིག་ལ་རག་ལས་བསྡད་ཀྱི་ཡོད་རེད་མ་གཏོགས་པའི་པེ་ཤག་གྲངས་མང་ཉུང་བལྟ་དགོས་བྱུང་ན་ད། དེ་ནས་ད་དཔེ་ཕྱུག་པོ་སྒང་ག་ལོ་དགེ་བ་བསགས་མཁན་ཆགས་འགྲོ། གལ་སྲིད་ང་ཚོས་ད་ལྟ་བྱས་བསྡད་པ་ནང་བཞིན་ཅིག་གི་ཚོགས་བསགས་ཟེར། ད་ལྟ་ང་ཚོས་བྱས་བསྡད་པ་ནང་བཞིན་ཕྱིའི་དངོས་པོའི་གི་ཅིག་གྲངས་མང་ཉུང་དང་ལྟོས་ཆེ་ཆུང་དེ་འདྲ་ཅིག་ལ་ཡང་གོ་བ་ལེན་དགོས་ཀྱི་ཡོད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ལོ་6་གི་དཀའ་བ་སྤྱད་པའི་སྐབས། བྱང་ཆུབ་ཤིང་དྲུང་ལ་བཞུགས་པའི་སྐབས་ལ་ཁོང་ག་རེ་ཡོད་རེད། གང་གང་ཡོད་མ་རེད། ཟ་རྒྱུ་འཐུང་རྒྱུ་ཅིག་རག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་གཞན་དག་ཕར་ཚུར་ཚུར་ཟེར་བ་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་ག་འདྲས་ཚོགས་བསགས་ཐུབ། དེ་ཚོ་ལ་ང་ཚོ་བསམ་བློ་ཡག་པོ་གཏོང་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི། དེ་འདྲ་ཡིན་དུས་ཙང་ནས་དགེ་བ་རླབས་ཆེ་ཆུང་དང་གྲངས་མང་ཉུང་ཟེར་ཡ་དེ། ཕྱི་དངོས་པོའི་གི་ཅིག་གྲངས་ཀ་མང་ཉུང་དང་སྤྲོས་པ་ཆེ་ཆུང་དང་། རྒྱ་ཆེ་ཆུང་དང་ལྟོས་ཆེ་ཆུང་དེ་འདྲ་ཅིག་ལ་རག་ལས་ཡོང་། ད་གཙོ་བོ་དེ་སེམས་ཀྱི་ཐོག་ནས་ག་རེ་ཞུ། སེམས་ལ་རག་ལས་བསྡད་པ་ཡིན་པ་དེ་ང་ཚོས་ཅིག་གལ་གར་ཐུགས་བསམ་བཞེས་དགོས་པ་དེ་གལ་ཆེན་པོ་རེད་འདུག་བསམ་འདུག་ད་ག་ནང་བཞིན་ང་ཚོའི་གི་ཡུལ་དུས་གནས་སྐབས་དང་བསྟུན་ནས། ཡུལ་དུས་གནས་སྐབས་དང་བསྟུན་ད་ག་ནང་བཞིན་ཅིག་སེམས་ཅན་གྱི་རིགས་འདྲ་མིན་ལ་བསྟུན་ནས་ཅིག་དགེ་བའི་བྱ་བ་སྣ་ཚོགས་པ་ཅིག་དང་། དགེ་བ་སྒྲུབ་སྟངས་མི་འདྲ་བ་སྣ་ཚོགས་ཅིག་དགོས་ཀྱི་རེད་མ་གཏོགས་པའི། མཐའ་གཅིག་ཏུ་དེ་ནི་ཅིག་དགེ་བ་སྒྲུབ་ཟེར་དུས་ཙང་ནས་ད་འདི་ཙམ་ཞིག་ལ་དགེ་བ་སྒྲུབ་པ་ཡིན་ཟེར་ཅིག་དང་། ཡང་ན་ཅིག་དགེ་བ་སྣ་གཅིག་ཙམ་ལ་ཡང་ཞེན་པ་ཆེན་པོ་བྱས་བྱས། ཨ་ནི་དགེ་བ་གཞན་དག་ལ་ཡང་ཅིག་སྣང་ཆུང་དང་ཁྱད་གསོད་བྱེད་ཡ་རོགས་དེ་འདྲ་བྱས་པ་ཡིན་ན་ཡག་པོ་ཡོང་། ང་ཚོས་ཀྱི་ཐབས་སྣ་ཚོགས་པའི་སྒོ་ནས་འགྲོ་བའི་དོན་བྱེད་དགོས་ཡ་ཅིག་དང་ཕྱོགས་མཐའ་དག་ནས་དགེ་བ་གོང་འཕེལ་དུ་འགྲོ་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད། དཔེར་ན་ཆ་བཞག་པ་ཡིན་ན་དེང་སང་མི་ཚང་མས་ཀྱི་མི་མང་པོ་ཅིག་གིས་ག་རེ་བྱེད། དཔེར་ན་དོ་སྣང་བྱེད་ཡ་དེ་ག་རེ་ཟེར། ཟས་བཅུད་ཀྱི་སྐོར་ལ་ཡང་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད་པ། ནིའུ་ཊི་རི་ཤན་ཟེར་བ་རེད་པ། ཟས་བཅུད་ཀྱི་སྐོར་ལ་མི་གི་གཟུགས་པོའི་ནང་ལོགས་ད་ཅིག་བཅུད་མང་པོ་ཅིག་དགོས་ཀྱི་ཡོད་རེད་པ། དེ་ཚོའི་སྐོར་ལ་ཡང་ད་དེང་སང་མི་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་རེད། ད་ང་ཚོའི་ཟས་བཅུད་བསྟེན་པའི་སྐབས་ལ་ཡང་གནད་འགག་ཆེ་ཤོས་ཅིག་ག་རེ་བརྩི་གི་ཡོད་རེད་ཟེར་ལབ་ཡོད་ན། ཨ་ནི་སྙོམས་པོ་དགོས་རེད། ཟས་ག་རེ་ཟས་པ་ཡིན་ན་ཡང་ད་ཅིག་གྲངས་མང་ཉུང་རེད། ད་ནང་བཞིན་གྱི་ཅིག་ཕོན་ཆེ་ཆུང་དེ་ག་དེ་སྙོམས་པོ་དགོས་རེད། ད་ནང་བཞིན་ཟས་མང་པོ་ཅིག་མཉམ་དུ་ཟ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཟས་སྣ་ཁ་འདྲ་མི་འདྲ་མང་པོ་ཅིག་མཉམ་དུ་ཟ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་པའི་ཟས་ཀྱི་རིགས་གཅིག་ཁོ་ན་ཟ་བསྡད་ཡ་དེ་ཡག་པོ་ཡོད་མ་རེད། དཔེར་ན། སྲན་མའི་གི་ཟས། སྲན་མས་བཟོས་བཞག་པའི་གི་ཟས་རིགས་དཔེར་ན་ཏོ་ཧྥུ་དང་། ཏོ་ཧྥུ་ལབ་དགོས་རེད། ད་ཏོ་ཧྥུ་ད་བོད་སྐད་ནང་སྲན་ཕྱུར་ཡོད་ན་ཅིག་ལབ་དགོས་རེད། སྲན་མས་བཟོས་བཞག་པའི་ཕྱུར་ར། སྲན་མས་བཟོས་བཞག་པའི་ཕྱུར་ར་ཟེར་ན་ཅིག་ཁྱད་མཚར་རེད་འདུག་ད་ག་ན་སྲན་མས་བཟོས་བཞག་པའི་ཕྱུར་ར་ལ་སོགས་པ་དེ་ཚོས་ཟས་པ་ཡིན་ན་ཨ་ནི་གཟུགས་པོའི་ནང་ལོགས་ལ་སྤྲི་དཀར་ནས་ཅིག་ཟེར་འདུག་བ། དེ་ག་རེ་ལབ་དགོས་རེད་ད། ད་ཨིན་ཇིའི་རེད། མིང་དེ་བརྗེད་ཚར། སྤྲི་དཀར་དང་ཨ་ནི་ད་ནང་བཞིན་ཁལ་སི་ཡམ། ས་རྫས་དང་ད་ནང་བཞིན་བི་ཊ་མིན་དེ་ཚོ་ཡང་གོང་འཕེལ་དུ་འགྲོ་ཡ་ལ་ཕན་ཐོགས་ཡོང་གི་ཡོད་རེད་ལབ་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་དེ་ལ་ཕན་ཐོགས་ཡོད་པ་ཙམ་ཞིག་གིས་སྲན་མའི་ཟས་གཅིག་པུ་ཟས་བཞག་ན་འགྲིག་གི་རེད་ལབ་ཀྱི་ཡོད་མ་རེད། སྲན་མའི་ཟས་གཅིག་པུ་ཟས་བཞག་ན་ག་རེ་ཡོང་གི་རེད་ཟེར་ན་གྲུམ་བུའི་ན་ཚ་ལ་སོགས་པ་དེ་འདྲས་ཀྱི་འཕར་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་ཟས་ཟ་བའི་སྐབས་ལ་ངེས་པར་དུ་ཟས་རིགས་འདྲ་མི་འདྲ། ཚལ་འདྲ་མི་འདྲ། ཅིག་ཤིང་ཏོག་འདྲ་མི་འདྲ་དེ་འདྲས་སྣ་ཚོགས་མཉམ་དུ་ཟ་དགོས་རེད་མ་གཏོགས་ཅིག་ཟས་རིགས་གཅིག་ཁོ་ན་ཟས་དྲགས་ན་ཨ་ནི་ན་ཚ་ཕོག་ཡག་གི་ཉེན་ཁ་ཡོད་རེད། གཟུགས་པོ་དེ་མ་བདེ་ཆགས་ཉེན་ཁ་ཡོད་རེད་ཟེར་ལབ་དགོས། དེ་ག་ནང་བཞིན་བྱས་ནས་དགེ་བའི་བྱ་བ་སྒྲུབ་པའི་སྐབས་ལ་ཡིན་ན་ཡང་ཐབས་ཤེས་གཅིག་ཁོ་ནའམ་ཡང་ན་དགེ་བ་སྣ་གཅིག་ཁོ་ན་ལ་དཔེ་ཞེན་པ་ཆེན་པོ་ཞེ་པོ་བྱས་བྱས། འོ་ད་ངས་དེ་ཚེ་ཐར་རྐྱང་རྐྱང་བཏང་གི་ཡིན་ཟེར། ཚེ་ཐར་རྐྱང་རྐྱང་བཏང་ཡ་ལ་ཞེན་པ་ཆེན་པོ་བྱས། ཡང་ཁ་ཤས་ཀྱིས་ཡང་ཅིག་གསུར་བཏང་ཡ་ལ་ཞེན་པ་ཆེན་པོ་བྱས། དེ་སོགས་དེ་འདྲ་མང་པོ་འདུག་ག་ད་ཕྱོགས་གཅིག་ནས་ཡག་པོ་རེད། ད་ཡིན་ན་ཡང་དེ་གཅིག་པོ་མཆོག་ཏུ་འཛིན། ཨ་ནི་གཞན་དག་དེ་ཚོ་ལ་ཡང་གལ་ཆེན་པོ་མ་རེད་བྱས་བྱས་དེ་འདྲའི་བསམ་བློ་བཏང་ན་ད་འགྲིག་གི་མ་རེད། ག་རེ་རེད་ཟེར་ན་ང་ཚོའི་གི་ཐབས་ཅི་ཡོད་དང་སྒོ་གང་ས་ནས་དགེ་བའི་བྱ་བ་བསྒྲུབས་པ་ཡིན་ན་ཨ་ནི་གྲུབ་འབྲས་ཆེ་ཡོང་ཡ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ཕན་ཐོགས་ཆེ་ཡོང་ཡ་ཅིག་ཆགས་བསྡད་ཡོད་རེད། མདོར་ན་དགེ་བའི་བྱ་བ་སྒྲུབ་ཟེར་ཡ་དེ་ཅིག་དངོས་གནས་དྲང་གནས་ཀྱི་སྐབས་དེ་དུས་ཙ་ན་སོ་སོའི་གི་རྣམ་དཔྱོད་བེད་སྤྱོད་དང་ཀླད་པ་དཀྲུག་བརྟག་དཔྱད་བྱས་སེམས་ལྷོད་ལ་བབས་ནས་བྱེད་དགོས་རེད་མ་གཏོགས་པའི་ཡང་དགེ་བའི་བྱ་བ་སྒྲུབ་པ་ཡིན་ཟེར་ལབ་ནས་སྔ་བསམ་ཕྱི་འདིང་རྩ་ནས་མེད་པ་བྱས་བྱས་གླེན་པ་ཨུ་ཚུགས་རྐྱང་རྐྱང་བྱས་ནས་ཕྱིན་པ་ཡིན་ན། ཨ་ནི་གཞན་ཕན་གྱི་བྱ་བ་བཟང་པོ་སྒྲུབ་ཐུབ་ཡ་ཟེར་ཡ་དང་དགེ་བའི་བྱ་བ་ཡག་པོ་སྒྲུབ་ཐུབ་ཡ་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དགེ་བའི་བྱ་བ་སྒྲུབ་པ་ལ་ཡང་ཤེས་རབ་ཀྱིས་ལེགས་པར་དཔྱད་ཤེས་པ་ཅིག་དང་ཤེས་རབ་ཀྱི་གྲོགས་དང་བཅས་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་མེད་པ་ཡིན་ན་ཨ་ནི་ང་ཚོའི་ཅིག་ལྐུགས་པ་ཨུ་ཚུགས་ཐོག་རེད། ད་ཅིག་ངས་དགེ་བའི་བྱ་བ་སྒྲུབ་ཀྱི་ཡོད་ཟེར་ལབ་བྱས་ཨ་ནི་གཞན་དག་གས་ཀྱི་བསམ་བློ་མ་བཏང་བྱས་བྱས་ཨ་ནི་དགེ་བའི་བྱ་བ་སྒྲུབ་པ་དེ་ཁོ་རང་རང་ལ་ཁག་འདྲ་པོ་བཏགས་བྱས་དེ་ནི་ཅིག་ཧམ་པ་བྱས་བྱས་ཅིག་སྒྲུབ་བཞག་ན་དེ་འགྲིག་གི་མ་རེད་པ།